དབུས་འོས་བསྡུ་ལས་ཁང་ནས་བར་བརྒལ་ཚོགས་གཙོའི་མདུན་དུ་དམ་འབུལ་ཞུ་མཁན་སྤྱི་འཐུས་21མ་གཏོགས། གཞན་ཚང་མ་ཁྲིམས་མཐུན་ངོས་ལེན་གནང་མེད་པ། བར་བརྒལ་ཚོགས་གཙོས་འགྲེལ་བརྗོད་གནང་སོང་། ཕྱི་ལོ་2021ཟླ་བ་6པའི་ཚེས་8ཉིན་བཞུགས་སྒར་རྡ་རམ་ས་ལར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བར་བརྒལ་ཚོགས་གཙོ་ཟླ་བ་ཚེ་རིང་ལགས་ཀྱིས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱི་མདུན་དུ་དམ་འབུལ་ཞུས་པའི་རྗེས། བདམས་ཐོན་སྤྱི་འཐུས་རྣམ་པ་ཁག་གཉིས་ལ་དབྱེ་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་། བར་བརྒལ་ཚོགས་གཙོའི་མདུན་དུ་དམ་འབུལ་ཞུས་གནང་ཡོད་པ་རེད། བར་བརྒལ་ཚོགས་གཙོ་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་བཅའ་ཁྲིམས་དོན་ཚན་47པའི་དགོངས་དོན། བར་བརྒལ་ཚོགས་གཙོའི་མདུན་དུ་དམ་འབུལ་ཞུ་མཁན་སྤྱི་འཐུས་གྲངས་21ལས་བྱུང་མེད་པར་བརྟེན། དབུས་འོས་བསྡུ་ལས་ཁང་ནས་བཅའ་ཁྲིམས་དོན་ཚན་49པའི་དགོངས་དོན་གཞིར་བཟུང་། སྤྱི་འཐུས་ཀྱི་རྩ་འབོར་གྱི་གསུམ་ཆ་གཉིས་ལོངས་ཀྱི་མེད་པའི་རྐྱེན་གྱིས། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བདམས་ཆོག་པའི་ཆ་རྐྱེན་ཚང་གི་མེད་པ་གསུངས་ཡོད་པ་འགྲེལ་བརྗོད་གནང་སོང་། ད་ལྟ་འོས་བསྡུ་འགན་འཛིན་གྱིས་མར་ཕེབས་ནས་བཅའ་ཁྲིམས་དོན་ཚན་49གཞིར་བཟུང་གིས་ཨ་ནི་གསུམ་ཆ་གཉིས་ཚང་མི་འདུག་གསུམ་ཆ་གཉིས་ཚང་མེད་ན་ཨ་ནི་ཅིག་ཚོགས་གཙོ་ཚོགས་གཞོན་བདམས་ཡས་རེད། སྤྱི་འཐུས་རྒྱུན་ལས་རེད། དེ་ནང་བཞིན་གྱི་ལས་རིམ་ཚོ་ཚང་མ་ལོ་ཨ་ནི་བྱེད་ཐུབ་ཀྱི་མ་བྱེད་ཆོག་གི་མ་རེད། ས་འདི་འདྲ་སོང་ཙང་གི་ད་ལྟ་བཅའ་ཁྲིམས་དགོངས་དོན་གྱི་དམ་འབུལ་ཕུལ་མཁན་དེ་མི་21ལས་བྱུང་མེད་དུས་ཙམ་པ་ཨ་ནི་གྲུབ་ཆ་དེ་ཚང་མི་འདུག་ཚང་མི་འདུག་བྱས་ཙང་དེ་འདྲ་སོང་ཙང་ཁྱེད་རང་ཚོའི་གི་ནང་ཁུལ་ནས་ཨ་ནི་གསུམ་ཆ་གཉིས་དེ་ག་དུས་ཚང་བ་ཡིན་ན་ཨ་ནི་དུས་ད་ལ་ཡ་དེའི་སྐབས་དེ་ལ་ཡ་འོས་བསྡུ་ལས་ཁུངས་ནས་ཨ་ནི་ག་ཚོད་འོས་བསྡུ་གི་ལས་རིམ་བྱེད་ག་ཕེབས་ཆོག་ཆོག་ཡིན་ཟེར་ནས་འོ་དེ་གསུངས་སོང་། བར་བརྒལ་ཚོགས་གཙོའི་མདུན་དུ་དམ་འབུལ་ཞུ་མཁན་སྤྱི་འཐུས་21ནི། དབུས་གཙང་སྤྱི་འཐུས་ཁོངས་ནས་བར་བརྒལ་ཚོགས་གཙོ་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་གཉིས་ཕུད་པའི་དབུས་གཙང་སྤྱི་འཐུས་བརྒྱད་དང་མདོ་སྨད་སྤྱི་འཐུས་10། ཡུ་རོབ་སྤྱི་འཐུས་གཉིས་དང་བྱང་ཨ་རིའི་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་བཅས་ཡིན་འདུག་བཅའ་ཁྲིམས་དགོངས་དོན་མིན་པར་༸གོང་ས་མཆོག་གི་སྐུ་པར་མདུན་དུ་དམ་འབུལ་ཞུ་མཁན་སྤྱི་འཐུས་22ནི་མདོ་སྟོད་སྤྱི་འཐུས་10དང་ཆོས་བརྒྱུད་སྤྱི་འཐུས་10། དབུས་གཙང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། བྱང་ཨ་རིའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་བཅས་ཡིན་འདུག་བར་བརྒལ་ཚོགས་གཙོའི་མདུན་དུ་དམ་འབུལ་ཞུ་མཁན་སྤྱི་འཐུས་ཁག་ཅིག་ལ་བཅར་འདྲི་ཞུས་པར། ང་ཚོ་དམ་འབུལ་ཕུལ་སྟངས་ཀྱི་འདི་བཅའ་ཁྲིམས་དོན་ཚན་47དགོངས་དོན་ཕུལ་ཡིན་ཞེས་ཞུས་པ་རེད། འདི་མིན་པའི་བརྒྱུད་རིམ་འདི་ང་ཚོ་ཡིག་ཐོག་ནས་མར་ཕུལ་གྱི་ཡིན་ཞེས་ཞུས་པ་རེད། འདི་ལས་སྤྲོས་པའི་ངས་ཀྱིས་བཤད་ཟེར་ན་ལའི་ཐག་གི་མ་རེད། ང་སྐུ་ཚབ་མཁན་མ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མདུན་དུ་དམ་འབུལ་གནང་མཁན་སྤྱི་འཐུས་ཁག་ཅིག་གིས་རྒྱུ་མཚན་བརྗོད་དོན་ལ། དེ་འདྲ་ཡིན་ཚེ་ང་ཚོ་ད་གིན་སྙན་ཞུ་ནང་འཁོད་ནང་བཞིན་དེ་འདྲ་གི་དགྲ་དགའ་གཉེན་སྡུག་མ་ཡོང་བ་བྱས། ད་ལྟའི་སྒྲིག་འཛུགས་དང་འཛིན་སྐྱོང་དེ་མུ་མཐུད་ནས་འགྲོ་ཐུབ་ཡག་གི་ཆེད་དུ་གྲོས་ཚོགས་སྐབས་17བཙུགས་དགོས་ཀྱི་འདུག་དེ་ཡིན་དུས་བཅའ་ཁྲིམས་ཀྱི་ནང་ལ་གསལ་མེད་པ་ཡིན་ན་མི་མང་གི་མངོན་འདོད་དང་མཐུན་བསྡད་དེ་རྒྱལ་བ་རིན་པོ་ཆེའི་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེའི་རྩར་དམ་ཆོས་ཕུལ་ཡ་དེ་རེད་ཟེར། ང་ཚོ་དེ་རིང་སྤྱི་འཐུས་22ཀྱི་དམ་བཅའ་དེ་ཕུལ་བ་རེད། བར་བརྒལ་ཚོགས་གཙོ་རྩ་ལ་21ཕུལ་བ་རེད། ད་དེ་ཕུལ་ཡོད་རེད། ཕུལ་བ་དེ་ནང་བཞིན་ཨ་ནི་ང་ཚོ་དེ་རིང་ཚོགས་གཙོ་ཚོགས་གཞོན་འོས་ཤོག་བླུག་དགོས་རེད་དེ། བར་བརྒལ་ཚོགས་གཙོ་གིས་ཨ་ནི་ཕ་གི་འོས་བསྡུ་འགན་འཛིན་གྱི་ལག་པ་ལ་ཁོ་རང་གི་རྩ་ལ་དམ་ཆོས་ཕུལ་ཉིན། སྤྱི་འཐུས་དེ་གི་མཚན་ཐོ་ཅིག་བསྐྱིས་ནས་འོས་བསྡུ་ལྷན་ཚོགས་ཀྱི་ངོས་ནས་འོས་བསྡུ་འགན་འཛིན་ངོས་ནས་ད་དེ་གྲོས་འཆར་ལོངས་གི་མི་འདུག་གསུངས་པ་རེད། དེ་སོང་མ་སོང་བར་ལ་སྤྱི་འཐུས་22དེ་ཐོན་ཚར་ཡོད་མ། ང་ཚོ་ད་ལྟ་བར་དུ་འདི་བསྡད། གཞན་ཡང་ད་རེས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བར་བརྒལ་ཚོགས་གཙོ་དང་། བདམས་ཐོན་སྤྱི་འཐུས་རྣམ་པའི་དམ་འབུལ་མཛད་རིམ་ཐོག་ཨོ་སི་ཀྲི་ལི་ཨེ་ཤི་ཡའི་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། རང་ཉིད་གནས་ཡུལ་རྒྱལ་ཁབ་ཀྱི་ཏོག་དབྱིབས་ནད་དུག་སྔོན་འགོག་ཚོད་འཛིན་དང་འབྲེལ་བའི་ཁྲིམས་ཡིག་དབང་གིས་ཕེབས་ཐུབ་མེད་པ་མ་གཏོགས། གཞན་སྤྱི་འཐུས་44བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་མཉམ་ཞུགས་གནང་ཡོད་པ་རེད། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས།